ཡང་གནས་ཚུལ་གཅིག་གོ་བ་ལ་ཡ་རྒན་གོག་གཅིག་དེ་པཱ་ལགས་གཅིག་རེད་ཤག་རྒན་གོག་ཆགས་ནས། དེ་ནི་ཁྱོད་ནི་དཔེ་ཁོ་རང་སྤུ་གུ་དང་སུ་གང་གིས་ལྟ་མཁན་མེད། དེ་ནི་འདི་གང་དེ་ཟས་གོས་གནས་མལ་གྱི་དཀའ་ངལ། ཨ་ནི་ཡར་ལངས་མ་ཐུབ། མར་འགྲོ་ཁག་པོ། དེ་འདྲའི་གི་ཐོག་ནས་ནད་ཀྱི་དཀའ་ངལ་དེ་འདྲ་བྱུང་འདུག་ཨ་ཁོ་ལ་ཡ་བལ་ཡུལ་གྱི་ཊི་ཝི་དེ་འདྲས་མི་སྐྱོ་པོ་གི་སྐོར་ལ་ཡ་རྒན་གོག་གི་སྐོར་ལ་ཡ་དྲི་བ་དྲིས་ལན་བྱེད་མཁན་ཊི་ཝི་ལས་ཀ་བྱེད་མཁན་ཞིག་འདུག་ཁོས་དྲི་བ་བཏང་འདུག་ཨ་ནི་ཁྱེད་རང་ལ་ཡ་ལབ་ཡ་ག་རེ་ཡོད། ཨ་ཁོ་ལབ་ཀྱི་འདུག་ད་ང་དཔེ་དེ་ཁོ་རང་མ་ཤི་ནས་སྐར་མ་སྐད་ཅིག་མ་གཅིག་ད་དུས་ཚོད་སྐར་མ་སྐད་ཅིག་མ་གཅིག་བསྡད་པ་ཡིན་ན་ཡང་དཔེ་ལོ་གཅིག་བསྡད་པ་ནང་བཞིན་ཚོར་གྱི་འདུག་དུས་ཚོད་འཁྱོལ་གྱི་མི་འདུག་དཀའ་ངལ་ཞེ་པོ་འདུག་ཨ་ནི་ངས་དཔེ་དཀོན་མཆོག་ལ་ཡ་ཨ་ནི་དཔེ་གསོལ་བ་ཧིན་དུ་རེད་ཤག་ཁོ་རང་གསོལ་བ་མང་པོ་བཏང་ཡིན། ཨ་ནི་ཀལ་དེབ་ལ་གསོལ་བ་མང་པོ་བཏང་ཡིན། ད་མགྱོགས་སུ་ཤོག་ང་མགྱོགས་སུ་ཁྲིད་རོགས་བྱེད། མང་པོ་གསོལ་བ་བཏབ་པ་ཡིན། ག་རེ་བྱས་པ་ཡིན་ན་ཁོང་ཚོ་གིས་གསན་རོགས་བྱེད་ཀྱི་མི་འདུག་ང་ནི་ད་མ་ཤི་བའི་ཐོག་ནས་དེ་འདྲས་བསྡད་དགོས་བྱུང་སོང་ན་དུས་འཁྱོལ་ཡག་པོ་རང་མི་འདུག་བྱས་ནས་ཞེ་པོ་ཅིག་གི་དཀའ་ངལ་འདུག་བ། བྱས་ཙང་རྒན་གོག་ཆགས་དུས་ཉིན་མོ་ཉིན་མོ་མ་འགྲོ། མཚན་མོ་མཚན་མོ་མ་འགྲོ། དུས་ཚོད་རིང་པོ་ཞེ་པོ་ཅིག་ཤར་འདུག་བ། ད་གཉིད་ཡག་པོ་མ་ཁུག་དེ་འདྲ་ཆགས་དུས་ད་ཨ་ནི་གཡས་གཡོན་ལ་བྱམས་སྐྱོང་བྱེད་མཁན་སྤུ་གུ་སྤུན་མཆེད་གང་ཡང་མེད་ན་དེ་བས་ཀྱང་ཚར་བ་ད། ད་ཀློག་གི་ཡིན་ད། ས་ཆུ་ལ་ཐིམ་དུས་རྟགས་ག་རེ་འདུག་ཆུ་མེ་ལ་ཐིམ་དུས་རྟགས་ག་རེ་འདུག་དེ་ཚོ་འདི་ནས་ཐོན་གི་རེད་ད། གཟིགས་ཤོག་ཨ། ས་སྐམ་ཐིམ་པས་ལྟེ་བའི་རྩ་འཁོར་ཞེས་གསུངས་འདུག་བ། ས་སྐམ་ཐིམ་ཟེར་ཡ་དེ་ས་ཆུ་ལ་ཐིམ་ཡ་དེ་རེད། ས་ཆུ་ལ་ཐིམ་ཞེས་པའི་དོན་དག་དེ་ས་ཁོ་རང་ཆུ་ཆགས་ཡ་དེ་མ་རེད་ད། ནམ་རྒྱུན་ང་རང་ཚོ་ཐིམ་ཐིམ་ལབ་དུས་ཆགས་འགྲོ་གི་ཡོད་རེད་པ། ས་ཆུ་ལ་ཐིམ་ཞེས་པ་ནི་ས་ཡི་ཨ་ནི་བྱེད་ལས་ཀྱི་ནུས་པ་དེ་མར་ཉམས་ནས། ཆུ་ཡི་དེ་ས་དེ་ཕྱི་ལོགས་ཀྱི་ས་མ་རེད། ང་རང་ཚོ་གཟུགས་པོའི་ནང་ལ་ཡོད་པའི་འབྱུང་བ་ལྔ་ཡི་ནང་གི་ས་ཡི་འབྱུང་བ་གི་བྱེད་ལས་ཀྱི་ནུས་པ་དེ་ཉམས་ནས། ཆུ་ཡི་བྱེད་ལས་ཀྱི་ནུས་པ་གསལ་དུ་སོང་བ་ལ་ས་ཆུ་ལ་ཐིམ་ཞེས་པའི་དོན་རེད། དེ་མ་གཏོགས་ས་ཁོ་རང་ཆུ་ཆགས་འགྲོ་བའི་སྐད་ཆ་མ་རེད། དེ་གསལ་པོ་ཉན་ཨ། རེད་སོང་ཨ། གསང་བ་འདུས་པའི་གི་གསང་འདུས་ནང་ལ་དེ་གས་དེ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཡ་ད་གཅིག་བཤད་ན་ཚང་མ་གཅིག་པ་རེད་ད། ས་ཆུ་ལ་ཐིམ་ཟེར་དུས་ག་རེ་ཟེར་སོང་། སོ་སོའི་གཟུགས་པོའི་ནང་ལ་ཡོད་པའི་འབྱུང་བ་ལྔ་ཡི་ནང་གི་ས་ཡི་འབྱུང་བ་གི་བྱེད་ལས་ཀྱི་ནུས་པ། བྱེད་ལས་ཀྱི་ནུས་པ་ཉམས་ནས། ཨ་ནི་ས་ཡི་བྱེད་ལས་ཀྱི་ནུས་པ་ཉམས། ཆུ་ཡི་བྱེད་ལས་ཀྱི་ནུས་པ་གསལ་དུ་སོང་བ་དེ་ལ་ས་ཆུ་ལ་ཐིམ། ད་དེ་ནང་བཞིན་ཆུ་མེ་ལ་ཐིམ་ཟེར་དུས་ཆུ་ཡི་བྱེད་ལས་ཀྱི་ནུས་པ་ཉམས། མེ་ཡི་བྱེད་ལས་ཀྱི་ནུས་པ་གསལ་དུ་སོང་བ་འདུག་སེ་མར་གོ་དགོས་རེད། འགྲིག་སོང་ཨ། འོ་ད་འདུག་སེ་བྱས་ནས་མར་འགྲོ་ཡ་རེད་ད། ཡ། ས་སྐམ་ཐིམ་པས་ད་ས་ཆུ་ལ་ཐིམ་ཡོང་དུས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ལྟེ་བའི་རྩ་འཁོར་ཞིག་ང་རང་ཚོ་གཟུགས་པོའི་ནང་ལ་ཡང་རྩ་ཡི་འཁོར་ལོ་ལྔ་ཐམ་པ་ཡོད་རེད། ད་སྤྱིའི་ཆ་ནས་བཞི་བརྩི་གི་ཡོད་རེད་བ། ཅོ་ལྟེ་བའི་ཁ་ཐུག་དེ་ལ་ཡང་ལྟེ་བའི་རྩ་འཁོར་བྱས་ནས་ཡང་གཅིག་ཡོད་རེད། འོ་དེ། ཨ་ནི་རྩ་འཁོར་འདི་གི་དེ་ཞིག་འགྲོ་གི་རེད་ཟེར། ལྟེ་བའི་རྩ་འཁོར་ཞིག་དེ་གི་རྐྱེན་བྱས་ནས། ཨ་ནི་ལུས་ཀྱི་སྟོབས་ཤོར་འདུག་བ། ང་རང་ཚོ་ལུས་ཀྱི་སྟོབས་མ་ཤོར་བ་བྱས་ནས་ལུས་སྤྱི་ཡོངས་ཀྱི་སྟོབས་ནུས་པ་བསྡད་ཡ་དེ་ལྟེ་བའི་རྩ་འཁོར་དེ་མ་ཞིག་པ་བྱས་ཡག་པོ་ཡོད་དུས་ཆགས་ཀྱི་ཡོད་ས་རེད་བ། དེ་གནད་འགག་ཆེན་པོ་ཅིག་ཡོད་ས་རེད་བ། ཨོ། དེ་རེད། དེ་འདྲ་ཡིན་པ་ཡིན་ཙང་རྩ་འཁོར་ཞིག་ད་དེ་ཤོད་ཨ། ད་ངས་འདི་འདྲ་འདི་འདྲ་བཤད་ན་ཞེ་པོ་འགོར་ཚར་ད། མང་ཆུ་འགྲོ་ན་མ་གཏོགས། ལུས་ཀྱི་སྟོབས་ཤོར་ཡན་ལག་སྡུད་མི་ཐུབ། བྱད་ལ་སོགས་ཀྱི་གདོང་ལ་ཡ་ཨ་ནི་ཐལ་བ་འདི་འདྲ་ཆགས་ནས་བྱད་ལ་རྡུལ་ཆགས། མིག་གཉིས་རྡིབ་པའི་ཚད། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ་འཁོར་བ་ནས་གྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ད་གྲོངས་མཁན་རོ་འདི་ལ་ལྟ་དགོས་རེད། སོ་སོའི་ག་ཚ་ག་ཚ་གྲོངས་འགྲོ་མཁན་དེ་གི་དེ་གདོང་ལ་ལྟ་དགོས་རེད། དེ་ནས་ལྟ་ཡོང་དུས་ཨོ་ད། ལུས་ཀྱི་སྟོབས་ཤོར་བ་དང་ཡན་ལག་སྡུད་མི་ཐུབ་པ་དང་གདོང་ལ་ཡ་ཐལ་བ་ཆགས་བསྡད་པ། ཨ་ནི་མིག་ཕར་རྡིབ་བསྡད་པ་དེ་འདྲས་མཐོང་ན་ཨོ་ད་ས་ཆུ་ལ་ཐིམ་གྱི་འདུག་ད་ཟེར་ཧ་གོ་བ་ཆོག་རེད། རེད་སོང་ཨ། འོ་ད་དེ་བྱས། ད་དེ་ནས་16པ། ཆུ་ཁམས་ཐིམ་པས་སྙིང་ཁའི་རྩ་འཁོར་ཞེས་ད། ས་ཆུ་ལ་ཐིམ་ཚར་རེད། ད་ཆུ་མེ་ལ་ཐིམ་དགོས་རེད་བ། ཆུ་མེ་ལ་ཐིམ་པའི་སྐབས་ལ་རྟགས་མཚན་ག་རེ་ཡོད་རེད་ཟེར་ན། སྙིང་ཁའི་གི་རྩ་འཁོར་ད་སྙིང་ག་ཁ་ཐུག་ཡོད་པའི་རྩ་འཁོར་འདི་ཞིག་འགྲོ་གི་ཡོད་རེད། བཟུང་མ་ཐུབ་པ་ཞིག་འགྲོ། དེའི་རྐྱེན་བྱས་ནས་ལུས་ཀྱི་ཚོར་བ་དེ་ཚོ་ཉམས་འགྲོ་གི་ཡོད་རེད། ལུས་ལ་ཚོར་བ་མེད་པ་ཆགས། ཚོར་བ་ཉམས་པས། དེ་ནས་དེའི་རྐྱེན་བྱས་ནས་ཁ་དང་སྣ་ཁུག་དེ་ཚོ་བྲལ་ཏེ་ཕྱི་ལོགས་ནས་སྐམ་འགྲོ་གི་ཡོད་རེད། རེད་སོང་ཨ། ཁ་དང་སྣ་ཁུག་དེ་ཚོ་ཕར་སྐམ། ནམ་རྒྱུན་ཡིན་ན་ཞག་རྩི་འཕྲོ་ལས་ཡོད་རེད། ད་ཞག་རྩི་དེ་ཚོ་མེད་དེ་ནས་སྐམ་པོ་འདྲ་པོ་ཆགས། སྣ་ཡི་བུ་ག་གཉིས་པོ་སྐམ་པའི་ཚེ། སྣ་ཁུག་གཉིས་ཀ་ནང་ལོགས་ལ་ཡར་ད་ཆུ་སྐམ་ཚར་ཡོད་མ་རེད། ཨེ་འདྲའི་ཡར་མཛུ་གུ་ཚུར་ཡར་བཙུགས་ཡོང་དུས་ཨ་ནི་ནམ་རྒྱུན་རློན་པ་འདྲ་པོ་ཡོད་དེ་ཡོད་མ་རེད་ད། སྣ་ཡི་བུ་ག་གཉིས་པོ་སྐམ་པའི་ཚེ། སྐྱ་ལོ་བབས་པ་ལ་མོ་རིན་པོ་ཆེ་གོ་ནས་ཟེར། འོ་ད་འདི་ཁ་ཐུག་ལ་ཡ་ད་ཆུ་ཐིམ་སོང་བསམ་པ་བྱས། ད་དེ་ནས་17པ། མེ་ཁམས་ཐིམ་པའི་ཟེར་ད་མེ། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ་པའི་སྐབས་ལ་མེ་ཁམས་ཐིམ་པ་ཡིན་ཙང་དེའི་སྐབས་ལ། མགྲིན་པའི་རྩ་འཁོར་ཞིག་མགྲིན་པ་ཁ་ཐུག་ལ་ཡང་རྩ་འཁོར་ཅིག་ཡོད་རེད། འོ་དེ་ཞིག་འགྲོ་གི་རེད་ཟེར། ལུས་དེ་ནི་གཟུགས་པོ་ལ་ཡ་ཨ་ནི་དྲོད་དེ་ག་ལེ་ག་ལེ་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་རེད། ལུས་ཀྱི་དྲོད་ལྡོག་ད་ལུས་ཀྱི་དྲོད་ལྡོག་སྟངས་ལ་གཉིས་ཡོད་རེད། རྐང་པ་ནས་ཡར་ལྡོག་མཁན། མགོ་ནས་མར་ལྡོག་ཡོང་མཁན་ཅིག་ཡོད་རེད། འོ་ད་ལུས་ཀྱི་དྲོད་ལྡོག་ཟས་སྐོམ་འཇུ་མི་ཐུབ། ད་དེ་ནང་ལ་ཁ་ལག་ག་ཚོད་སྤྲད་པ་ཡིན་ན་ཡང་འཇུ་ཐུབ་ཡ་ཡོད་མ་རེད། རྣ་བ་གཡས་གཡོན་དབང་པོ་འགགས་པའི་ཚེ། ད་ཨམ་ཅོག་གོ་ཡ་མེད་པ་ཆགས་རེད། རེད་བ། རྣ་བ་གཡས་གཡོན་དབང་པོ་འགགས་པའི་ཚེ། ད་ཨམ་ཅོག་འགྲམ་ལ་ཕར་ཕྱིན་བྱས། བར་དུ་ཐོས་གྲོལ་རེ་བལྟས་བལྟས་ཀློག་ན་གོ་གི་ཡོད་ཀྱི་རེད་མ་གཏོགས། ནམ་རྒྱུན་ང་རང་ཚོ་འདུག་སྟེ་ཕར་བལྟས་ནས་སྐད་ཆ་བཤད་པ་ནང་བཞིན་གོ་ཡ་དེ་ད་མི་འདུག་བ། རྣ་བ་གཡས་གཡོན་དབང་པོ་འགགས་པའི་ཚེ། སྐྱབས་ལ་བབས་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས། ད་18པ། ད་མེ་རླུང་ལ་ཐིམ། ད་རླུང་རྣམ་ཤེས་ལ་ཐིམ་ཟེར་གྱི་ཡོང་གི་ཡོད་རེད། ད་རླུང་རྣམ་ཤེས་ལ་ཐིམ་ཞེས་པའི་སྐབས་ལ་རླུང་ཁམས་ཐིམ་གྱི་ཡོད་ཙང་དེའི་རྟགས་མཚན་ག་རེ་ཡོད་རེད་ཟེར་ན། རླུང་ཁམས་ཐིམ་པས་སྤྱི་བོའི་རྩ་འཁོར་ཞིག་ད་སྤྱི་བོ་ལ་ཡོད། སྤྱི་བོ་བདེ་ཆེན་གྱི་འཁོར་ལོ་ཟེར་ནས་རྩ་འཁོར་ཅིག་ཡོད། དེ་མར་ཞིག་འགྲོ་གི་ཡོད། རྩ་འཁོར་ཞིག་ངར་ངར་སོག་སོག་ཕྱི་དབུགས་སྡུད་མ་ཐུབ། ད་འདུག་བ་དེ། ད་ག་ཚོད་ཤི་འགྲོ་ཤི་འགྲོ་བྱེད་དུས་ངར་སོར་སོར་འདི་བྱེད་ཀྱི་འདུག་ངས་བརྟག་དཔྱད་བྱས་རེད་བ། ཨ་ནི་དེ་འདྲས་བྱས་ནས་ཁ་ཤས་ནི་དབུགས་ཕར་བཏང་ནས་ཚུར་བསྡུ་མ་ཐུབ། ཁ་ཤས་ནི་ཚུར་ཡོད་པ་དེ་ཕར་བཏང་མ་ཐུབ། འདྲ་མི་འདྲ་ཡོང་གི་འདུག་ད་མང་ཆེ་བ་དེ་ས་ཐ་མ་དེ་དབུགས་ཅིག་བཏང་ཚུར་ལེན་ཡ་མི་འདུག་བ། ད་དེ་ངར་ངར་སོག་སོག་ཕྱི་དབུགས་སྡུད་མི་ཐུབ་ལབ་དུས་ཕྱི་ལོགས་ཀྱི་དབུགས་དེ་ནང་ལ་ཡང་ཚུར་འཐེན་མ་ཐུབ། ཨོ་ཡ། ཁ་ལྐུགས་ལྕེ་ཡི་དབང་པོ་ཉམས་པའི་ཚེ། ད་ཁ་ལྐུགས་པ་ཆགས། ལྕེ་ཡི་དབང་པོ་ཉམས། དེ་འདྲའི་གི་སྐབས་ལ། སྐྱབས་ལ་བབས་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་བྱས། ཨོ་ཡ། འཕགས་མཆོག་སྤྱན་རས་གཟིགས་འགྲིག་སོང་ཨ། ཡ་ད། འབྱུང་བ་བཞི་ཐིམ་ཚར་སོང་ད། ས་ཆུ་མེ་རླུང་འབྱུང་བ་བཞི་ཐིམ་ཚར་རེད།